ཆོས་ལུགས་རང་གི་ཆོས་ཀྱི་ཕྱོགས་ནས་ད་རང་གི་ཅིག་ཤེས་ན་ན། རང་གི་ཆོས་དད་པ་ཡོད་འདུག་ཚེ་འདི་དང་ཕྱི་མ་བར་དོ་གསུམ་དུ་གཉིས་ཀྱི་འབྱུང་རིགས་ད་ལྟ་རང་གི་གང་ང་སྐྲག་འཇིགས་ཡོད་འདུག་ད་རང་གི་ཉལ་དང་ནི་གཉིད་དྲག་པོ་འདུག་ཅིག་ཁ་ལོག་པ་ཞིག་ང་འཇིག་རྟེན་འདི་ཨ་མ་གི་ཁོག་ནས་ཐང་ང་ཧོང་ངེ་ངེ་ལུས་ནི་བྱ་བ་ཆི་ཟིག་ད་ང་ལོ་འདི་མོ་ཟིག་ག་ཐོན་ཐོན་ཟིག་ད་ང་འདི་མོ་ཟིག་ད་ཚེ་འདི་ནི་ང་ཆི་མོ་ཟིག་ག་འདུག་ག་ང་ཤི་སོང་ན་ཆི་མོ་ཟིག་ཡིན། ད་དེ་རང་འདང་རྒྱག་གོ་དུས་ད་ཚོ་ད་བསམ་ཤེས་གོ་ནི། བསམ་ཤེས་གོ་མེད་དུས་ད་རུང་ཅི། པུར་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 ཏོ། དུ་བསམ་མ་ཤེས་ནོ་བྱ་བ་རེད། ཨེ་ནུས་པ་ཤེས་ནི། བསམ་མ་ཤེས་ནོ་བྱ་བ་རེད། བསམ་ཤེས་དང་ནི་ད་དུ་མོ་དེ་ནང་དུ་ར་འཁོར་ནི་མ་རེད། ད་པུར་པུར་པུར་དེང་སང་གི་ལག་ཆ་རེད། ང་ཚོ་འཕྲུལ་རྟ་རེད། ཞོན་འཇུག་གོ་ནི། ད་རང་གི་མ་ཎི་རེ་འདོན་ནི་ཁ་ཏོན་རེ་ཁ་ན་ཡོང་ན། ད་རང་གི་ཚེ་ཕྱི་མ་གི་ལམ་ཡིག་རེད་པས། ད་དེ་དྲང་མོ་བཤད་ན། དེ་དགོས་ནོ་རེད་མོ།